བཀྲ་ཤིས་བདེ་ལེགས་བསྐྱར་དུ། ཨ་ནི་འདི་ངས་ནས་བརྙན་ཐུང་ཅིག་དང་། འོ་འདིའི་ནང་ལོགས་ལ་ཨ་ནི་ངེད་ཀྱིས་ད་ད་ལྟ་དེབ་ཅིག་ག་ཅིག་དབུ་འབྱེད་མཛད་སྒོ་རོ་ཞིག་དང་ངས་འོ་འདིའི་སྐོར་ལ་ཏིས་ཅིག་བཤད་ས། དེབ་དེ་འདི་རེད་ར། ཏིས་ཅིག་བཤད་ས་ནི་ད་ངས་ད་འོ་འདིའི་སྐོར་ལ་བརྙན་ཐུང་རྗེས་མ་དེ་བཟོས་ཡིན་ལ་ས། ད་འདི་བརྙན་ཐུང་འདི་དཔེ་སྤྱིར་བཏང་གི་རིང་པོ་ཆགས་ཡོད་ར་ཡ། དཔེ་ལབ་ན་ད་སྐར་མ་ཁ་ཤས་ཅིག་སྐར་མ་18་རོ་ཅིག་ཆགས་ཡོད་དེ་རིང་པོ། ཨ་ནི་ཡིན་ནའི་སྐུ་མཁྱེན་གལ་སྲིད་ལྟད་མོ་ལྟ་ཐུབ་མཁན་ཡིན་ན་དེ་ཆ་ཚང་ལྟ་ཐུབ་ན་ཨ་ནི་དེ་ནང་ལོགས་ལ་སྐད་ཆ་གལ་ཆེན་པོ་མང་པོ་བཤད་ཡོད་དུ་ར། སྐད་ཡིག་ང་རང་ཚོ་བོད་པའི་སྐད་ཡིག་དེ་ག་ཚོད་གལ་ཆེན་པོ་ཡིན་མིན་དང་དེ་འདྲའི་སྐོར་ལ་དོ། འོ་དེ་འདྲའི་སྐོར་ལ་ད་ཨ་ནི་དེབ་བོད་ནང་ལ་བསྒྱུར་ཡས་དང་དེ་འདྲའི་སྐོར་ལ་ག་གི་གལ་ཆེན་པོ་ཡིན་མིན་དང་དེ་འདྲའི་སྐོར་ལ་བཤད་འདུག་ཨ་ནི་བྱུང་ན་ཨ་ནི་སྐུ་མཁྱེན་ནི་བརྙན་ཐུང་འདི་མཐའ་མ་མཐའ་མཇུག་བར་དུ་གཟིགས་རོགས་ཞེས། དེ་གི་ཇོ་བོ་སྐད་གྲགས་ཀྱི་དེ་འདྲ་ཅིག་ཚོ་བོད་ཡིག་ནང་སྦྱོར་ཐུབ་ན་ད་ཅིག་དམིགས་བསལ་ཅིག་ཕན་ཐོགས་རང་ཡོང་ས་རེད་བསམ་ཅིག་ཨ་ནི་ཅིག་དེ་འདྲ་ཅིག་འཛམ་གླིང་ནང་ལ་གྲགས་ཆེ་བའི་བརྩམས་སྒྲུང་དེ་ཚོ་བོད་ཡིག་ནང་བསྒྱུར་ཡག་གི་བསམ་བློ་དེ་འདྲ་སྐྱེས་སོང་ར། ཨ་ནི་ད་སྐྱེས་ཚར་རྗེས་ལ་ད་སྒྲུང་དེ་བཙལ་དགོས་ཡོད་ར། སྒྲུང་ག་འདྲ་ཞིག་སྦྱོར་འདུག་ད་འཛམ་གླིང་ནང་སྒྲུང་སྟོང་ཕྲག་མང་པོ་ཡོད་རེད། དེ་བཙལ་དགོས་དུས་ཨ་ནི་ངས་ད་ལྟ་2003་ལོ་ཡིན་པ་ཡོད། BBC གསར་ཁང་ཡིན། ད་ལྟ་བརྩམས་སྒྲུང་གྲགས་ཆེ་བ་100་ཟེར་འདུག་ཨ་ནི་དེའི་ནང་ནས་ཅིག་མར་བལྟ་ཡོང་དུས་ཨ་ནི་དེའི་བརྩམས་སྒྲུང་གྲགས་ཆེ་བ་100་དེའི་ནང་ལ་ཨ་ནི་བུ་ཆུང་ཕི་ནོ་ཁི་ཡོ་གཏམ་རྒྱུད་དེ་འདུག་ར། ཨ་ནི་འདུག་ད་དེ་ཅིག་མ་ད་དེའི་ནང་སྒྲུང་དཔེ་མང་པོ་ཡོད་རེད། ད་སྒྲུང་གྲགས་ཆེ་བ་མང་པོ་ཡོད་རེད། ད་དེའི་ནང་ནས་ད་མང་པོ་ཅིག་མར་བལྟ་ཡོང་དུས་ད་ཁ་ཤས་ཅིག་ད་སྐད་ཡིག་གི་ཆུ་ཚད་མཐོ་དྲགས་ནས་ཨ་ནི་སོ་སོ་ཡང་གོ་བ་ཏག་ཏག་མི་ལོང་བ་ཡང་ཡོད་ར། ཨ་ནི་ཁ་ཤས་ཡང་ཅིག་གོ་བ་ཏག་ཏག་ཅིག་ལོང་ཡོད་ན་ཡང་ཨ་ནི་ཅིག་བོད་ཡིག་གི་བརྡ་ཆད་དང་ཡང་ཚན་རིག་དང་ཨ་ནི་དེང་རབས་ཀྱི་ཚན་རིག་སྐད་ཆ་མང་པོ་ཡོད་དུས་ཨ་ནི་ཏག་ཏག་ཅིག་སྦྱོར་མི་ཐུབ་ལས་འདྲ་བོ་ཅིག་དེ་འདྲའི་ཚོར་སོང་ར། ཨ་ནི་དེ་ཡིན་དུས་བུ་ཆུང་ཕི་ནོ་ཁི་ཡོ་དེ་ཞིག་གོ། མུན་ནག་ཁྱེད་ཀྱིས་ནམ་རྒྱུན་སྐད་ཆ་བཤད་མྱོང་ཡོད་མ་ར། དེ་ཚ་བོ་མྱོང་ཡོད། ད་བུ་ཆུང་ཕི་ནོ་ཁི་ཡོ་མར་ཀློག་འོང་དུས་ག་འདྲ་འདྲ་ཅིག་ཚོར་སོང་ན། ད་ཀྱི་བུ་ཆུང་ཕི་ནོ་ཁི་ཡོ་ནང་ལ་ད་གཏམ་རྒྱུད་ཐོག་མ་མ་འགོ་བཙུགས་ཡོང་དུས་ནས་སྐབས་ལ་Once upon a time ལ་ད་གནའ་སྔ་མོ་ཞིག་ལ་འཛམ་གླིང་སྤྱི་ཡི་ད་བྱིས་སྒྲུང་འགོ་བཙུགས་སྟངས་ཅིག་ཡོད་ར། དེ་ཡང་དེ་འདྲའི་འདྲ་ཅིག་འདུག་ཨ་ནི་དེ་མར་ཀློག་འོང་དུས་གཏམ་རྒྱུད་དེ་སྙན་པོ་འདྲ་བ་དེ་འདུག་ད་དེ་ཕལ་ཆེར་དེ་སྒྲུང་འདི་དུས་རབས་19་སྨད་ལ་བརྩམས་བཞག་པ་ཡིན་དུས། ཨ་ནི་དེའི་ནང་ལ་ཡང་དེང་རབས་ཀྱི་བརྡ་ཆད་ཞིག་དང་མི་མཐུན། ཨ་ནི་ཅིག་ཚན་རིག་དེ་ཚོ་ཡང་ང་ཚོ་བོད་ཡིག་ནང་ལ་བོད་སྐད་ནང་ལ་མེད་པ་དེ་འདྲ་ཡོད་ར། དེ་འདྲའི་འདྲ་བོ་ཞེ་པོ་མེད་རྒྱུ་ཡིན་དུས། ཨ་ནི་ངས་དེ་སྦྱོར་ཐུབ་ས་རེད་བསམ་བསམ་འདྲ་ཅིག་དྲན་སོང་། ཨ་ནི་དེ་འདྲ་ཅིག་དྲན་གྱི་ཨ་ནི་མར་སྦྱོར་རེད། ད་དེ་སྦྱོར་མར་བསྒྱུར་བའི་སྐབས་ལ། སྦྱོར་སོ་སོ་ཡི་ཤུགས་ཀྱི་ས་འདྲ་བོ་ཅིག་ག་རེ་བྱས་ཡིན་ན། ཨ་ནི་གཙོ་བོ་ད་ཀློག་མཁན་བོད་པ་ཡིན་པས་བོད་པའི་ཡི་བརྡ་སྤྲོད་དང་མཐུན་པ། ཨ་ནི་ཡང་འདི་དེབ་འདི་གཙོ་བོ་ད་བྱིས་པ་སྤུ་གུ་ཆུང་ཆུང་དེ་འདྲའི་ཀློག་ཡ་ར། སྤུ་གུ་ཆུང་ཆུང་དེ་འདྲའི་ཀློག་ཡ་ཡིན་དུས་ཨ་ནི་ཅིག་ཁ་གསལ་བོ་ཡོད་ར། ཁ་གསལ་བོ། ཨ་ནི་གོ་བདེ་བོ། ཚིག་དེ་ཚོ་ཡང་མཁྲེགས་པོ་ཞེ་པོ་མེད་རྒྱུ་ཡོད་ར། དཔེ་ཀྱང་བོད་ཡིག་ནང་ལ་ཡོད་མེད་ལ་དོན་དག་ལ་མཆིས་དང་མ་མཆིས་ཟེར་བ་འདྲ་བོ་ཡང་མེད་པའི་དོན་དག་ལ་བྲལ་ཟེར་ཡ་ལ་དེ་འདྲ་ཡོད་ར། ཚིག་དེ་ཚོ་ཅིག་ཚིག་དེ་མཁྲེགས་པོ་དེ་འདྲ་མ་ཡིན་པ་ད་ཡོད་མེད་རང་མ་བཞག་ཡ་ཡོད་ར། ཨ་ནི་དེ་འདྲ་ཅིག་བཞག་ཨ་ནི་དཔེ་ཀྱང་ཡོད་ན་ཡང་ད་མ་ཡིན་པ་ཡང་ཅིག་ཞིང་ཞིང་ལ་ཚིག་གྲོགས་ཕན་ཚུན་ཕར་མཐུད་དུས། ཅིང་ཞིང་ཟེར་དེ་འདྲའི་འདྲ་བོ་བཞག་ཡ་ཡོད་ར། དེ་མ་མེད་པ་སོ། ད་ལྟ་ཚིག་གྲོགས་གང་ཐུང་ཐུང་འདྲ་བོ་ཅིག་བྱེད་ཀྱི་ཡོད་ར། ནི་བྱིས་པ་ཚོ་ལ་ཡང་ནི་ཚིག་གྲོགས་གང་ཐུང་ཐུང་ཅིག་མ་བརྗོད་ཡ་འདྲ་བོ་དེ་འདྲའི་འདྲ་བོ་འབད་སྟངས་འདྲ་བོ་བྱེད་ཡིན། བརྗོད་ར་ད་བསྟན་ས་བརྗོད་ར་ད་ཁོང་ནས་གཏོང་བ་རེད། ཁོང་ཡིན་ད་ཞུ་དག་ཐེངས་མ་གཉིས་འདྲ་བ་གཏོང་བ་རེད་ལ། ཞུ་དག་ཐེངས་མ་གཉིས་འདྲ་བ་གཏོང་ཨ་ནི་དེ་ཡག་པོ་འདུག་དེ་ཡག་པོ་མི་འདུག་ཟེར་བསམ་ཚུལ་མང་པོ་གསུངས། ད་ཐུང་ཐུང་དེ་འདྲ་བསམ་ཚུལ་མང་པོ་གསུངས་ལ། དེ་ལ་ཐུགས་རྗེ་ཆེ་ལ་ཡིན། ད་དེའི་རྗེས་ལ་ད་ཇོ་བོ་བསྟན་པ་དར་ལྕོག་རེད། བསྟན་པ་དར་ལྕོག་ཡོད་ན་ཇོ་བོ་འདི་ཞུ་དག་བཏང་བ་མ་ཟད་ཨ་ནི་རི་མོ་དེ་རི་མོ་སྙིང་རྗེ་མོ་ནི་ཁོང་བྲིས་རེད་ལ། ཨ་ནི་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་ཡིན། བསྟན་པ་དར་ལྕོག་ཁོང་ལ་ཐུགས་རྗེ་ཡག་དེ་ནས་དེའི་རྗེས་ལ་ད་ཇོ་བོ་སུམ་པ་ཕུན་ཚོགས་རེད། སུམ་པ་ཕུན་ཚོགས་དེ་མ་ཡིག་དང་ཞིབ་གཏོར། ཞིབ་གཏོར་གནང་བྱས་ཨ་ནི་ཞུ་དག་གནང་རེད་ད། ཞུ་དག་གནང་བ་དེ་ལ་ཕ་ཡུལ་གྱི་གོང་ནས་ཡག་ཤོས་ལ་ཨེ། དེ་ནས་ཇོ་བོ་རྫ་སྲས་བདེ་ཆེན་གྱིས་ཨ་ནི་ཨ་མའི་ཞུ་དག་དང་ཞིབ་ཚགས་པོ་ཞུ་གནང་སོང་། དེ་ལ་ཐུགས་རྗེ་ཆེ་ལགས་ཡིན། ཨ་ནི་དེ་ནང་བཞིན་ཀིརྟི་དང་ལ་ཤུལ་ལྕང་མདའ་ཁོ་ཚོ་ཚང་མས་ཡོད་ཨ་ནི་ཞུ་དག་དང་ཨ་ནི་ལེགས་ཉེས་ཀྱི་འདི་ཡག་པོ་འདུག་འདི་ཡག་པོ་མི་འདུག་ཟེར་བསམ་ཚུལ་མང་པོ་གསུངས་སོང་། ཁོ་ཚོ་ཚང་མ་དེ་རིང་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་དེབ་འདི་པར་སྐྲུན་གྱི་རོགས་དངུལ་གནང་མཁན་ད་རང་གཞུང་ཆོས་རིག་ལས་ཁུངས་ཆགས་ཡོད་པ། ཨ་ནི་ཆོས་རིག་ལས་ཁུངས་ལ་ཡང་སྙན་ཞུ་ད་སྙན་ཞུ་ཕུལ་བའི་སྐབས་ལ་ཨ་ནི་དེ་རྒྱབ་གཉེར་ཡི་གེ་གནང་མཁན་གཉིས་བྱུང་སོང་། དེ་ད་སེ་ར་བྱེས་ཀྱི་སློབ་སྤྱི་དགེ་རྒན་ལྷུན་གྲུབ་རྡོ་རྗེ་དང་ཨ་ནི་ནཱ་ལེནྡྲ་ཇོ་མོའི་ཡི་རྩོམ་སྒྲིག་པ་དགེ་བཤེས་སྐལ་བཟང་རྒྱལ་མཚན་ལགས་གཉིས་རེད། ཁོང་གཉིས་ལ་ཨ་ནི་ཐུགས་རྗེ་ཆེ་ལགས་ཡིན། དེ་ནས་ད་ཐུགས་རྗེ་ཆེ་ཞུ་ཡག་མང་པོ་ཞིག་ཆགས་སོང་། རྒན་བོད་ཀྱི་དཔེ་མཛོད་ཁང་ཡི་རྒན་ནཱ་ག་སངས་རྒྱས་བསྟན་དར་ལགས་ཀྱིས་ནི་ངས་རེ་བ་ཞུ་བ་ནང་བཞིན་རྒན་འདི་ལ་ཞུ་དག་གནང་། ཞུ་དག་གནང་བ་དེ་ཀྱི་སྔོན་གླེང་འབྲི་རོགས་བྱས་ཟེར་ར། ཁོང་ལ་ལྷག་པར་དུ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ནི་ད་ལྟ་ག་ནང་བཞིན་ཆོས་རིག་ལས་ཁུངས་ལ་ད་ངེས་པར་དུ་ཐུགས་རྗེ་ཆེ་ཞུ་དགོས། ག་ཅི་ནས་ལབ་ན། ཆོས་རིག་ལས་ཁུངས་ཀྱི་རོགས་རམ་དང་མ་དངུལ་དུ་མ་གནང་བ་ཡིན་ན། ངས་དེ་འདི་ད་དུང་ཡང་ད་གློག་ཀླད་ཡི་ནང་ལ་ཕའིལ་འདྲ་ཅིག་ཅིག་བསྡད་དེ་ཡོད་ར། དེ་འདི་ཆོས་རིག་ལས་ཁུངས་ལ་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ལགས་ཡིན། འོ་ན་ད་མཐའ་མའི་མཐའ་མ་དེ་རྩོམ་པ་པོ་ཇོ་བཀྲིས་ནང་ལགས་དང་སྐལ་བཟང་སྒྲོལ་མ་ལགས་ནི་ད་ང་གི་དེ་གངས་ཅན་རྩོམ་རིག་པ་ཆོས་ཉིད་འོད་ཟེར་ཁོ་ཚོས་ད་དེ་ཕེབས་ཏེ་གསུང་བཤད་གནང་བ་ལ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་དུང་ད་ལྟ་ང་ཚོ་དོ་དགོང་འཛོམས་སའི་ཡི་དེ་མཐུན་རྐྱེན་སྐྲུན་མཁན་གྲོགས་གྲགས་པ་ལགས། སྤུས་ལེགས་ཁ་བའི་སྦྱིན་བདག་གྲགས་པ་ལགས། ཨ་ནི་ཐུགས་རྗེ་ཆེ་ལགས། དེ་ནས་ད་དུང་ད་ཐུགས་རྗེ་ཆེ་ཞུ་ས་ཅིག་ལ་ཨ་ནི་འདིར་ཕེབས་པའི་སྐུ་མགྲོན་ཚང་མས་ཨ་ནི་རྒྱབ་སྐྱོར་གནང་། ཁྱད་པར་བ་ཡིན་ན་ཡང་དེ་འདྲའི་ཕེབས་བྱས་ནས་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ། ཚང་མར་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ལ་ཅིག་གྲོགས་ཆགས་ཡ་ལ་གོམས་འདྲིས་མང་པོ་ཅིག་ཐེབས་རེད། དེ་འདྲ་ང་རང་གིས་མང་པོ་ཐུག་སོང་མཐོང་སོང་། དེ་འདྲའི་ང་རང་ལ་ཉམས་མྱོང་མང་པོ་དེ་འདྲའི་ཁ་ཉམས་མྱོང་མང་པོ་བྱུང་སོང་། ད་ཁོང་ལྟ་བུ་ལ་མཚོན་པ་ཡིན་ན་དུས་རྒྱུན་དུ་ང་ཚོ་ཅིག་གྲོགས་པོ་གྲོགས་མོ་གི་གླེང་མོལ་ནང་ལ་ཡིན་ན་རེད། སྡིངས་ཆ་ཆེ་ས་ཅིག་གི་གཏམ་བཤད་བྱེད་དུས་ཡིན་ན་རེད། བོད་སྐད་གཙང་མ་གཙང་སང་ཐོག་ལ་སྐད་ཆ་བཤད་མཁན་ཅིག་རེད། ཡིན་ན་ད་ཁོ་རང་ཡང་ཅིག་མགོ་རེད་འདི་སྐད་ཡིག་གཉིས་ཀའི་ཐོག་ལ་ད་བོད་ཡིག་དང་དབྱིན་ཇི་གཉིས་ཐོག་ལ་ཅིག་རང་རྐྱ་འཕེར་བ། གཉིས་ཐོག་ལ་ཅིག་སོ་སོ་གི་རྐང་པའི་ཐོག་ལ་ལངས་ཐུབ་ཀྱི་འོ་དེ་འདྲའི་གི་གཞོན་སྐྱེས་རྩོམ་པ་པོ་ཅིག་མཐོང་གི་ཡོད། དེ་ང་རང་གིས་ཁོང་ལ་དྲི་བ་ཡང་ཕུལ་མྱོང་ཡོད། ཨ་ནི་ཅིག་ཡིད་སྨོན་བྱེད་ས་ཟེར་ན་འདྲ། ཅིག་དགའ་མོས་བྱེད་ས་ཟེར་ན་འདྲ། ད་སྐད་ཡིག་གི་གྲུབ་ཆ་དེ་ངོས་ནས་སྐད་ཡིག་གི་ཁོར་ཡུག་ནང་ནས་བལྟས་ན་ངས་ཁོ་རང་ལ་དེ་འདྲ་ཅིག་ཚོར་གི་ཡོད། དེའི་སྒྱུར་རྩོམ་དེ་དག་ང་ཚོ་མང་པོ་ཅིག་སོ་སོ་གི་ཀློག་མྱོང་ཡོད་རེད། ཡིན་ན་ང་རང་གི་སྒྱུར་རྩོམ་ཅིག་ཀློག་ཡོང་དུས། དེ་ཁ་ང་རང་གི་ལྟ་སྟངས་དེ་ག་འདྲ་ཅིག་ཡིན་ལབ་ན། ཀློག་དུས་སྐབས་སུ་ག་ཚོད་བདེ་པོ་ཡོད་མེད། ཀློག་དུས་བདེ་ལུགས་ག་ཚོད་ཡོད་ན། སོ་སོ་རང་གི་ནང་ལ་བྲིས་བཞག་པ་ནང་བཞིན་ཡོད་པས་ན་ཨ་ནི་དེ་བརྩམས་སྒྲུང་དེ་བསྒྱུར་ཡག་པོ་ལ་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད། ད་ཀློག་དུས་བདེ་པོ་མེད་ནས་ཅིག་མགོ་ལ་སྐྱེས་པ་ ནང་བཞིན་མཇུག་ལ་བྲིས་དགོས་ཡ་དེ་མགོ་ལ་བྲིས་བཞག་པ་ནང་བཞིན་ཅིག་ག་ཚོད་ཀློག་ན་ར་འཕྲོད་ཀྱི་མེད་པ་དེ་འདྲ་བྱས་ན་ད་ཡང་མིན་ན་ང་རང་གི་ཅིག་དེའི་གནས་ཚུལ་ཡིན་གྱི་རེད། ཡང་མིན་ན་ཕར་ཕྱོགས་བསྒྱུར་དེ་གི་སྐྱོན་འདྲ་ཞིག་ཡིན་ན་ད་ང་རང་གི་བསམ་པ་ལ་འོ་ད་དེ་ཡག་པོ་ཅིག་བསྒྱུར་ཡོད་ས་མ་རེད་བསམ་བསམ་འདྲ་བོ། དེ་བསྒྱུར་དུས་ག་འདྲ་ཆགས་ཡིན་ན་བསམ་བསམ་འདྲ་བོ་དེ་འདྲ་གི་དོགས་པ་ཟིན་ན། རམ་ཐར་ལགས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངས་ཁ་སང་དེབ་འདི་ང་ལ་གནང་བའི་རྗེས་ལ་ངས་དགའ་རོགས་ཤིག་ཀློག་ཡོད་ཞུ་བ། འདི་ཀློག་པའི་བརྒྱུད་རིམ་ནང་ལོགས་ལ་དེབ་འདི་སྐལ་བཟང་ལགས་གསུངས་པ་ནང་བཞིན་གྱི་དེབ་འདི་ནང་ལོགས་ཀྱི་མི་སྣ་འདི་གས་ཨིན་ཇི་གི་ད་ཕྱི་རྒྱལ་མི་གི་དེ་རིགས་ནང་དུ་ཅིག་ཀློག་དུས་ཙམ་ནས་ཨ་ནི་འདི་བོད་པའི་སྒྲུང་བོད་པ་རང་གིས་བྲིས་པའི་གི་ག་ཟེར་བ་ད་ཚོར་བ་དེ་འདྲ་ར་བྱུང་སོང་། དེ་སུས་ཙམ་ནས་བསྒྱུར་ཏེ་ཧང་སང་སྤུས་དག་པོ་རེད་ཤག་ང་རང་ནམ་རྒྱུན་དུ་འདི་འདྲ་བསམ་གྱི་ཡོད། ང་ཚོའི་ད་ལྟ་མི་རབས་ཅིག་ཡོད་རེད་བ། དེ་ལ་ཨ་ནི་ང་ཚོའི་སྤོ་ལགས་དང་པཱ་ལགས་དང་མ་འདྲ་བའི་གི་དེ་གོ་སྐབས་ཡག་པོ་རག་ཡོད་རེད། མཐུན་རྐྱེན་དཔེ་ཡག་པོ་རག་ཡོད་རེད། ཡིན་ནའི་ང་རང་ཚོ་ནམ་རྒྱུན་དུ་བསམ་བློ་བཏང་བ་ཡིན་ན་སྐད་ཡིག་ཕལ་ཆེར་བཙན་བྱོལ་སྤྱི་ཚོགས་ནང་གི་སློབ་གྲྭ་ནང་ཕྱིན་པ་ཡིན་ན་སྐད་ཡིག་གཉིས་གསུམ་སྐད་ཡིག་གསུམ་ལྡན་ཡིན་པ་རེད་མང་ཆེ། ཡིན་ནའི་མཐོ་སློབ་ཐོན་ཚར་བའི་གཞུག་གུ་ལ་སྐད་ཡིག་གཅིག་ལ་རང་རྐྱ་འཕེར་བྱས་སོ་སོའི་རྐང་པ་ལ་ལངས་ཐུབ་མཁན་མིག་ལྟ་བ་ཡིན་ན་ཆེས་ཉུང་ཤས་མ་གཏོགས་མི་འདུག་བ། དེ་ཟེར་དུས་ཙམ་སྐབས་ཐོག་ནས་ང་རང་སེམས་ཤུགས་ཞེ་པོ་ཆག་གི་འདུག་ད་དེ་ང་ཚོ་མི་རབས་དེ་ལ་མཐུན་རྐྱེན་གོ་སྐབས་དེ་འདྲ་ཞིག་རག་པ་ཡིན་ནའི་ཨ་ནི་ད་གནས་སྟངས་འདི་འདྲ་བོ་ཞིག་མ་གཏོགས་མེད་པ་ཡིན་ན་ཨ་ནི་ང་ཚོའི་མི་རབས་གསུམ་པ་བཞི་པ་ལྔ་པ་དྲུག་པ་ལ་ག་རེ་རྩིས་སྤྲད་པ་རེད་ཟེར་ཞོར་བ། དེ་ཡང་སྐབས་སྐབས་ནས་འདིའི་བཟོ་འདྲ་དེ་འདྲ་དེ་བསྒྱུར་རྩོམ་རྒྱལ་སྤྱིའི་སྙན་གྲགས་ཅན་གྱི་བསྒྱུར་རྩོམ་འདི་འདྲའི་ཅིག་ཡུལ་ནང་ལོགས་ལ་ཁྱད་དུ་འཕགས་པ་དེ་འདྲ་བསྒྱུར་ཡོང་ན་ཡང་སྐབས་སྐབས་ནས་ཡང་སེམས་ཤུགས་དེ་ནས་ཡང་ཅིག་ག་ཚོད་རེད་སྤྲིན་པ་ནག་པོའི་དཀྱིལ་ནས་ཡང་ཉི་མ་སེར་ཁྲོ་ཁྲོ་ཤར་དེ་འདྲའི་འདྲ་བོ་ཅིག་ཚོར་བ་ཡོང་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་དེ་ཡི་ག་ཚོད་རེད་ད་དཀོན་མཆོག་ལགས་ལ་ཐུགས་རྗེ་ཆེ་གནང་ཞུ་ཡ་དང་ཨ་ནི་དེ་གི་སྤྱི་བཏང་ང་རང་གི་ལྟ་སྟངས་བྱས་པ་ཡིན་ན་ཆབ་སྲིད་ཀྱི་ཐ་སྙད་དང་ཆོས་ཀྱི་ལྟ་གྲུབ་ད་ག་ནང་བཞིན་གྱི་ཚན་རིག་ལ་སོགས་པ་དེ་འདྲའི་བསྒྱུར་དུས་ཙམ་ཐ་སྙད་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཐ་སྙད་བྱེ་བྲག་པ་ཅིག་བརླག་སོང་ན་ཨ་ནི་ཆབ་སྲིད་ཀྱི་དོན་དག་ངེས་ཅན་ཅིག་བརླག་འགྲོ་གི་ཡོད་རེད་བ། ཡིན་ནའི་བརྩམས་སྒྲུང་བསྒྱུར་དུས་ཙམ་ནི་ཐ་སྙད་དེ་ཤིན་ཏུ་གལ་ཆེན་པོ་གལ་མ་རེད། ང་རང་གི་ལྟ་སྟངས་ལ་བརྩམས་སྒྲུང་བསྒྱུར་དུས་ཙམ་ནི་དོན་དག་གཉིས་ལ་ལྟ་གི་ཡོད་རེད་བ། གཅིག་དེ་འགྲོས་རེད། ང་ཚོ་ད་བོད་ནས་ཡོང་མཁན་མང་ཆེ་རྟ་ཞོན་མྱོང་ཡོད་ཀྱི་རེད། རྟ་ཡག་མ་ཡག་ལབ་ཡ་དེ་རྟ་དེ་འགྲོས་ག་འདྲ་ཡག་པོ་འདུག་དེ་ལྟ་གི་རེད་བ། བོང་བུ་ལ་ཞོན་ན་བོང་བུ་ཆུ་ཚོད་ཕྱེད་ཀ་ཞོན་ན་རྐུབ་ལ་རྨ་བཟོ་གི་རེད། ག་ལ་བོང་བུ་དེ་འགྲོ་སྟངས་དཔེ་མདོག་ཉེས་པོ་ཡོད་རེད་བ། རྟ་ལ་ཉི་མ་ཉིན་གང་ཞོན་པ་ཡིན་ནའི་རྐུབ་ལ་རྨ་བཟོ་གི་མ་རེད། ག་ལ་རྟ་དེ་འགྲོས་དཔེ་ཡག་པོ་ཡོད་རེད། དེ་སུ་ལི་ཙ་ནི་འགྲོས་སུ་དེ་ནི་ས་ནི་ཨིན་ཇི་ནང་ལོགས་ལ་ཕློ་ཟེར་གི་རེད་བ། དེ་ནང་ལོགས་ལ་གཅིག་དེ་རེད། གཉིས་པ་དེ་ཉམས་འགྱུར་ཟེར་གི་རེད་བ། སི་ཊའིལ། ད་དེ་གཉིས་ང་རང་གི་སྤྱི་བཏང་བརྩམས་སྒྲུང་ཀློག་དུས་ཡིན་ནའི་རེད། བརྩམས་སྒྲུང་བསྒྱུར་བའི་གི་དེབ་ཡིན་པ་ཡིན་ནའི་དེ་གཉིས་དཔེ་མི་སྲིད་པ་གལ་ཆེན་པོ་བརྩི་གི་ཡོད། བྱས་ཙང་དེའི་ད་ལྟ་དེའི་ནང་ལོགས་ལ་འགྲོས་དང་ཉམས་འགྱུར་དེ་ཁྱད་དུ་འཕགས་པ་ཡག་པོ་རེད་ཤག་དེ་འདྲ་ཡིན་པ་སོང་ཙང་ད་དེབ་དེའི་གི་སྔོན་འགྲོའི་ཚུལ་དུ་རྒན་ནཱ་ར་སངས་རྒྱས་བསྟན་དར་ལགས་ཀྱིས་རྩོམ་ཅིག་སྔོན་འགྲོ་ཅིག་བྲིས་གནང་ཤག་དེའི་ནང་ལོགས་ལ་གསུངས་ཤག་ཨ་ནི་དེབ་དེ་ཀློག་ཚར་བའི་རྗེས་ལ་ཨ་ནི་ད་དཀོན་མཆོག་ལགས་ལ་ཨ་ནི་ལོ་ཙཱ་བའི་གི་ཨ་ནི་གོ་གནས་དེ་ཕུལ་གྱི་ཡིན་ཞེས་གསུངས་ཤག་ད་ངས་ད་ག་རང་བསམ་གྱི་འདུག་གལ་སྲིད་དེ་འདྲ་བའི་གི་དེབ་ད་དུང་བཅུ་ཕྲག་ཅིག་ཁོ་རང་གི་སྐུ་ཚེའི་ནང་ལ་སྒྲུབ་ཐུབ་པ་ཡིན་ན་བོད་པའི་གི་སྐད་ཡིག་ལ་ཁྱད་དུ་འཕགས་པའི་ཞབས་འདེགས་ཞུ་ཡས་རེད་ཤག་དེ་འདྲ་ཡིན་པ་སོང་ཙང་ཨ་ནི་མུ་མཐུད་ནས་སེམས་ཤུགས་མ་ཆག་པ་ཨ་ནི་དེའི་ལས་འགན་མུ་མཐུད་ནས་མ་གནང་རོགས་བྱེད་ཞུ་བ་ཡིན། གཅིག་དེ། གཉིས་པ་དེ་ཨ་ནི་ད་དེབ་དེ་ཁོ་རང་གིས་གསུངས་པ་ནང་བཞིན་གྱི་དེབ་དེ་བསྒྱུར་རྗེས་ལོ་བཞི་ལྔ་ཅིག་ཀམ་པུ་ཊར་ནང་ལྷག་དེ་ལྷག་དགོས་དེ་བོད་ཡིག་ནས་དབྱིན་ཇི་ལ་བསྒྱུར་དུས་ཙ་ནི་དངུལ་མང་པོ་བཏང་མཁན་ཡོད་རེད། དབྱིན་ཇི་ནས་བོད་ཡིག་ལ་བསྒྱུར་དུས་ཙ་ནི་དངུལ་བཏང་མཁན་ཧ་ལམ་ཉུང་ཤས་མ་གཏོགས་ཡོད་མ་རེད། དེ་ཉེ་བའི་ཆར་ད་2018་ལ་བོད་པའི་བཙན་བྱོལ་བོད་གཞུང་གི་ཤེས་རིག་ཆོས་རིག་ལས་ཁུངས་ལ་བརྒྱུད་ནས་ཨ་ནི་ག་ཟེར་བ་རེད། ད་བོད་ཀྱི་སྒྱུ་རྩལ་དང་རིག་གཞུང་གི་མ་དངུལ་ཞིག་གནང་བ་འདིའི་གི་ཐེབས་རྩ་དེ་ནས་དངུལ་ཐོབ་ཅིག་པར་རྒྱབ་ཐུབ་པ་རེད་མ་གཏོགས་གཞན་པ་འདི་ཡ་ད་འདི་ནས་ལས་དབང་ཅི་ཙམ་ཀམ་པུ་ཊར་ནང་ལ་དཀོན་མཆོག་གསུངས་པ་ནང་བཞིན་ལྷག་བསྡད་ཡོད་ཀྱི་རེད་བ། དེ་གཅིག་ལབ་ན་བསམ་སོང་། བསྒྱུར་བའི་རིམ་པའི་ནང་ལོགས་ལ་ང་རང་གི་ངོས་ནས་བྱས་ན་ཐ་སྙད་གལ་ཆེན་པོ་གསུམ་ཡོད། གཅིག་དེ་ལོ་ཙཱ་བ་རེད། གཉིས་པ་དེ་ཕྱི་འགྱུར་རེད། གསུམ་པ་དེ་ནང་འགྱུར་རེད། ད་ལྟ་ང་ཚོའི་བོད་པའི་སྲིད་པའི་ནང་ལོགས་ལ་འཛམ་གླིང་ལ་ངོམ་ཡས་ཡོད་ན་མེད་ན་དེ་བོད་པའི་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་རེད་བ། ནང་པ་སངས་རྒྱས་ལྟ་གྲུབ་དེ་སྤུས་དག་པོ་དང་གཏིང་ཟབ་པོ་རྒྱ་ཆེན་པོ་ག་རེ་བྱས་ནས་ཆགས་པ་རེད་ཟེར་བའི་ཞུས་པ་ཡིན་ན་རེད་བ། ད་གིན་སྐལ་བཟང་ལགས་ཁྱོད་གསུངས་སོང་། དེ་ཆགས་དགོས་དེ་དུས་རབས་བདུན་པ་ནས་བྱས་རྗེས་ཕྱི་ལོ་1959་བར་དུ་བོད་པའི་ནང་འགྱུར་གནང་ཡོད་རེད། ལོ་ཙཱ་བ་བརྒྱ་ཕྲག་གསེར་མཚོ་བློས་བཏང་བྱས་གསེར་གྱིས་བྱས་བོད་ནས་དུས་ཚོད་འདི་འདྲའི་ཅིག་ལ་ཞབས་ཐང་རྒྱ་གར་ལ་ཕེབས་རྗེས་དཀའ་ལས་སྐུ་ལས་ཞེ་པོ་བསྐྱོན་རྗེས་ ནང་བསྒྱུར་ཤུགས་ཆེན་པོ་བྱས་པ་སོང་ཙང་ཨ་ནི་རྒྱ་དག་ནས་རྒྱ་དག་བཀའ་འགྱུར་བསྟན་འགྱུར་ད་རྒྱ་གར་འཕགས་པའི་ཡུལ་གྱི་ནང་པ་སངས་རྒྱས་པའི་སློབ་དཔོན་བྱེ་བྲག་པ་ཚང་མས་ཀྱི་སྒྲུང་དང་ལོ་རྒྱུས་ཆ་ཚང་བོད་པའི་ནང་བསྒྱུར་བྱས་ད་ནང་ང་རང་ཚོ་ངོ་མས་བྱོས་རོགས་ད་ཡིན་ནའི་སྤྱི་ལོ་1959ནས་ང་ཚོ་བཙན་བྱོལ་ལ་སླེབས་པ་ནས་བྱས་རྗེས་ཕྱི་བསྒྱུར་ནང་བསྒྱུར་དེ་ཕྱི་བསྒྱུར་ལ་ཕྱིན་པ་རེད། ཧོབ་ཇག་ཧོབ་ཇག་ངོ་ཤེས་ས་གནམ་དང་ས་མ་གཏོགས་མེད་ཟེར་དུས་ཙམ་ནས་ཧོབ་ཇག་ཧོབ་ཇག་ད་ཕྱིའི་སྐད་ཡིག་དེ་ཧང་སང་ཡང་གལ་ཆེན་པོ་མཐོང་། དངོས་གནས་དང་པོ་ལོ་10་15ནང་ལོགས་གལ་ཆེན་པོ་མཐོང་དགོས་རེད། མཐོང་དགོས་ཀྱི་རེད། ག་ཅང་ང་ཚོའི་གནད་དོན་དེ་འཛམ་གླིང་ལ་བཤད་དགོས་པ་རེད་བ། ད་ཡིན་ནའི་ད་ལྟའི་ཆ་ལ་ལོ་60རྗེས་ལ་ད་འདི་གོ་རྟོགས་དགོས་པ་རེད། ང་རང་བྱས་ན། དང་པོ་དེ་ང་ཚོ་འཚོ་གནས་ཐུབ་པའི་ཆེད་དུ་ཕྱིའི་སྐད་ཡིག་དེ་ངེས་པར་དུ་དགོས་པ་རེད། ཡིན་ནའི་དགའ་རོགས་གཅིག་ནས་ཨ་ནི་ད་ད་ལྟ་དཔེར་ན་ཆ་བཞག་ནས་གཟིགས་པ་ཡིན་ན་རེད་བ། ང་ཚོ་ནང་པ་སངས་རྒྱས་པའི་ལྟ་གྲུབ་ཕལ་ཆེར་ཕྱི་རྒྱལ་ལ་ཕུལ་ཚར་བ་རེད། ལམ་རིམ། མི་ལ་རས་པའི་སྐུ་ཚེའི་ལོ་རྒྱུས་ནས་བྱས་རྗེས་སྒོམ་ཕུག་ནས་བྱས་རྗེས་རྒྱལ་བ་ཚངས་དབྱངས་རྒྱ་མཚོའི་མགུར་ནས་བྱས་རྗེས་ཆ་ཚང་ཅིག་བཀའ་འགྱུར་ད་བཀའ་འགྱུར་བསྟན་འགྱུར་ཡན་ཆད་ནས་ཕྱི་རྒྱལ་སྐད་ཡིག་ལ་བསྒྱུར་ཡས་ཀྱི་ལས་གཞི་བརྩམས་ཚར་བ་དེ་འདྲ་འགྱུར་བཞིན་པ་རེད། དེ་འདྲ་ཡིན་པ་སོང་ཙང་ད་ང་རང་ཚོ་ལ་ཡོད་པ་ཚང་མ་ལོ་60ནང་ལ་ཆ་ཚང་ཅིག་ཕར་སྤྲད་དེའི་ཚབ་ལ་ཚུར་ག་རེ་ལེན་ཐུབ་ཡ་རེད་ན་ཞེ་དྲག་ལེན་ཐུབ་ཡ་མ་རེད། ཆབ་སྲིད་ཀྱི་ལྟ་གྲུབ་ཐོག་ནས་ཞེ་དྲག་གས་བསྒྱུར་ཐུབ་ཡ་མ་རེད། གསར་འགྱུར་བརྒྱུད་ལམ་གྱི་ལྟ་གྲུབ་ལ་གས་བསྒྱུར་ཡ་མ་རེད། དེ་ནང་བཞིན་གྱི་བརྩམས་སྒྲུང་ཡིན་ནའི་ཕལ་ཆེར་ད་བརྩམས་སྒྲུང་གྲངས་ཀ་བརྩི་ཡ་ཡོད་རྒྱུ་རེད། 10་15ཞིག་བསྒྱུར་ཡོད་ན། ར་བིན་དྲ་ནཱཐ་ཊེ་གོར་གྱི་གོ་ར་དེ་བོད་སྐད་ནང་བསྒྱུར་ཡོད་རེད། དེ་ནི་Charles Dickens གི་Great Expectation དེ་བསྒྱུར་ཡོད་རེད། འདུན་པ་ཆེན་མོ་བསྒྱུར་ཡོད་རེད། དེ་ནི་George Orwell གི་Animal Farm ཟེར་བ་དེ་བསྒྱུར་མ་འདྲ་གསུམ་ཙམ་ཡོད་རེད། དེ་ནི་གཞན་པ་ག་རེ་ཡོད་ན་ད་ངས་ཞེ་དྲག་ཤེས་ཀྱི་མེད། མང་པོ་ཞེ་དྲག་མི་འདུག་མདོར་བསྡུས་ན་ང་ཚོས་10་15ཙམ་ཡོད་ན། ད་ང་ཚོས་དུས་རབས་བདུན་པ་ནས་བྱས་རྗེས་སྤྱི་ལོ་1959 ལོ་1300ལྷག་བསགས་པ་འདི་ལོ་60ལ་ཕར་ཆ་ཚང་རྩིས་རེད། ཡིན་ནའི་འདིའི་ཞོར་ལ་ཚོང་འགྲོ་ཞེས་ཡག་པོ་ཅིག་རྒྱག་ཐུབ་མི་འདུག་རྩོམ་རིག་སྒྱུ་རྩལ་དེ་དག་ཁྱད་དུ་འཕགས་པ་ཡོད་རེད། གལ་སྲིད་བསྒྱུར་ཐུབ་ཀྱི་ཡོད་ན། ཡིན་ནའི་ད་ལྟ་ང་ཚོས་འདས་པའི་ལོ་རྒྱུས་ལ་བལྟས་པ་ཡིན་ན་ཞེ་དྲག་བསྒྱུར་ཐུབ་མི་འདུག་བྱས་ཙང་ད་ལྟའི་ཆ་ལ་ད་སྔས་མ་ང་ཚོ་ད་ལྟ་འདི་ག་རེ་ཟེར་དགོས་རེད། ད་ལྟ་ངོམས་སུ་ཆོག་པ་འདི་ནང་བསྒྱུར་བྱས་རྗེས་ངོམས་སུ་ཆོག་པ་ཆགས་པ་རེད་བ། ད་འདི་གི་སྲོལ་དེ་ཡིན་གཅིག་མིན་གཅིག་དར་དགོས་ཀྱི་འདུག་གལ་སྲིད་ང་ཚོའི་སྐད་ཡིག་དང་རིག་གཞུང་ངོ་བོ་འདི་སྲ་བརྟན་གནས་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་བོད་ཀྱི་ངོ་བོ་དང་རིག་གཞུང་དང་ཆོས་བར་ཆད་སྤེལ་ཡུལ་འདི་གི་སྲོག་རྩ་དེ་སྐད་ཡིག་རང་རེད། སྐད་ཡིག་མེད་པ་ཡིན་ན་ཨ་ནི་ཕལ་ཆེར་ད་མི་རིགས་དེ་ལ་རེ་བ་ཞེ་དྲག་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་དེ་ལོ་ཙཱ་བ་ཆགས་ཡས་ལ་ཨ་ནི་ད་ལོ་ཙཱ་བའི་དབུ་ཞྭ་དེ་མཆོད་ཡས་ལ་ཕྱི་བསྒྱུར་དེ་བྱས་ནས་ད་ལྟ་འགྲིག་གི་མི་འདུག་ཕྱི་བསྒྱུར་བྱེད་མཁན་མང་པོ་ཡོད་རེད། ལྷག་པར་དུ་ཕྱི་རྒྱལ་གྱི་མཐོ་སློབ་ཅིག་དང་ཕྱི་རྒྱལ་མི་གཅིག་ལ་ནང་པ་སངས་རྒྱས་པའི་ལྟ་གྲུབ་དགོས་ཀྱི་ཡོད་ན་ཁོ་རང་དགོས་ཀྱི་རེད། ཁོ་རང་ཡོང་གི་རེད་བ། ང་ཚོས་མཐུན་རྐྱེན་ཞེ་དྲག་བསྐྲུན་དགོས་ཀྱི་ཡོད་མ་རེད། ད་ཆབ་སྲིད་ཀྱི་གནད་དོན་དང་མིའི་གི་ལོ་རྒྱུས་དང་ཆབ་སྲིད་བཙོན་པ་དང་བོད་ཀྱི་ད་ལྟ་བོད་ནང་ལོགས་བྱུང་བའི་གནད་དོན་འདི་སྐད་དབྱིན་ཇི་ནང་ལ་མ་སྤེལ་རང་སྤེལ། འདི་སྤེལ་མཁན་ནི་ང་རང་ཚོའི་ཕྲག་པར་འཁྲི་བའི་ལས་འགན་རེད། འདི་ང་རང་ཚོས་བྱེད་དགོས་རེད། ཡིན་ནའི་ཕྱི་རྒྱལ་ནང་ལོགས་ཕྱི་རྒྱལ་བ་གཅིག་ལ་དུས་འཁོར་གྱི་བསླབ་པ་འདི་གའི་ཚང་མ་བསྒྱུར་དགོས་ན་ང་ཚོས་མཐུན་འགྱུར་བསྐྲུན་དགོས་ཁོ་ཡོད་མ་རེད། ཡིན་པ་ཡིན་ནའི་ད་ལྟ་ཡིན་ནའི་བླ་མ་བླ་ཆེན་ཁག་མང་པོ་ཅིག་གིས་ཨ་རིའི་སྒོར་མོ་ས་ཡ་མང་པོ་བཏང་རྗེས་ལམ་ད་ག་རང་ཕྱི་བསྒྱུར་གྱི་ལམ་ད་དུང་ཡིན་ནའི་ཕེབས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་འདི་གི་ད་ག་ཟེར་རེད། བརྒྱུད་རིམ་འདི་ངས་འདི་འདྲའི་འདྲ་བོ་ཅིག་ཞུས་ན་བསམ་སོང་བ། ཨ་ནི་འདི་མཐའ་མ་དེ་ངས་དཀོན་མཆོག་ལགས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདི་ག་ཟེར་རེད། ད་མ་འོངས་པ་ནས་འགྱུར་དེ་འདྲ་ཡོད་པ་ཡིན་ན་ད་ང་ཚོ་ག་ཟེར་རེད། བོད་སྨྱུག་དཔེ་སྐྲུན་ཁང་གིས་ཡང་མཐུན་རྐྱེན་འདྲ་བོ་དེ་འདྲ་བསྐྲུན་དགོས་པ་ཡིན་ན་ང་ཚོས་ཅིག་ཞུ་གི་ཡིན། ཨ་ནི་ལྷན་རྒྱས་ཚོ་གཉིས་ཆ་ད་རྩོམ་པ་པོ་རེད། སྒྱུར་པ་པོ་རེད། ཨ་ནི་ཡང་དེབ་དེ་འདྲ་ཡོད་པ་ཡིན་ན་ང་ཚོས་མཐུན་རྐྱེན་ག་རེ་དགོས་ཀྱི་ཡིན་ན་ཡང་པར་རྒྱག་ཡས་ལ་སོགས་པ་དེ་འདྲས་ཀྱི་ང་ཚོ་ཏོག་ཙམ་ཉམས་མྱོང་ཡོད། ཨ་ནི་ཡིན་པ་སོང་ཙང་ཨ་ནི་གསུང་རྐྱང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ཧོ་ནི་རེད། ད་དེ་ངས་ནི་ང་ཧོ་དེ་ཡ་ང་དྷ་རམ་ས་ལ་ལ་ཡོད་དུས་ཨ་ནི་ལྡི་ལི་ནས་མར་སླེབས་ས་ཞིག་དྷ་རམ་ས་ལ་ལ་ཡོད་དུས་ཨ་ནི་ཧ་ད་ཕི་ལོ་ཇ་ཁང་སྒམ་རུ་བ་ཞིག་ཕི་ལོ་ཇ་ཁང་ནང་ལོགས་ལ་ཨ་ནི་དེབ་དེ་ག་ཞིག་དབུ་འབྱེད་མཛད་སྒོ་ཞིག་དེ་དོ། ཨ་ནི་ཧོ་དེ་དུས་ནི་ང་ཧོ་ནང་ལོགས་ལ་ཨ་ནི་འཛུལ་ཞུགས་བྱས་ག་ཅིག་གོ་སྐབས་རག་སོང་ར། ཡིན་ནའི་བརྙན་ཐུང་ཆ་ཚང་བཟོས་ཐུབ་མ་སོང་། ག་རེ་བྱས་ལབ་ན། དེ་རྗེས་ནས་ཨ་ནི་ངའི་ལག་ཐོག་ཁ་པར་ནང་ལ་ས་ཆ་ཤོང་ཚད་དེ་རྫོགས་སོང་། ཨ་ནི་ད་ག་ཚོད་བཟོས་ཐུབ་ཐུབ་ཅིག་ཡོད་ར། ད་བརྙན་ཐུང་ག་ཚོད་རྒྱག་ཐུབ་ཐུབ་ཞིག་འདུག་ངས་ཧོ་འདི་བར་དུ་རྒྱག་ཡིན་ར་ཡ། དེའི་རྗེས་ལ་ནི་དྲི་བ་དྲིས་ལན་དང་དེ་འདྲ་མང་པོ་འདུག་ར། ཡིན་ན་ཡང་ང་བཟོ་ལོང་ར་བཟོ་ཡ་ག་ཅིག་ད་དེ་ངས་ཅིག་ཁ་པར་ནང་ལོགས་ལ་ཨ་ནི་ཤོང་ཚད་མེད་ཙང་ཨ་ནི་ང་བརྙན་ཐུང་བཟོས་རག་མ་སོང་ར། འོ་འདི་གས་ནི་ད་ད་ལྟ་འདི་བརྙན་ཐུང་དེ་ནི་ཚང་མ་ལོ་ད་སུས་ཉན་པ་ཡིན་ནའི་འདྲ་ཡིན་ན་གཟིགས་པ་ཡིན་ནའི་འདྲ་ཨ་ནི་ཉེ་བོ་ཡོང་བའི་རེ་བ་ཡོད། དེ་བཞིན་ན་ཨ་ནི་ཚང་མ་ལ་ལྕགས་པོ་གནང་རོགས་གནང་།